ངས་ཀྱིས་བཤད་དེ་མི་གཞན་པ་གཅིག་གིས་བཤད་ན་ཁྱོད་ཇུས་གཏོགས་གང་མི་སྐད་ཆ་ལ་ཇུས་གཏོགས་གང་བྱས་ནས་བཤད་དགོས། ཁྱོད་རང་ཇུས་གཏོགས་བཤད་ཡ་ཡོད་མ་རེད་ཟེར་ལབ་ཀྱི་རེད། ང་ཚོ་བོད་པ་གི་འགྲོ་སྟངས་ཁོ་རང་ད་ག་རང་རེད། ད་ལྟ་འདི་སྐད་ཆ་དེ་ངའི་སྤུན་ཀྱག་བུ་གཅིག་གིས་ནང་མི་དེ། བསོད་ནམས་རྣམ་དཀར་ལགས་ཚོགས་གཙོ་ལགས་དེ་རང་ཞུ་འདུག་ཨ། ཨ་ནི་ད་སོ་སོ་ལ་སྐྱེ་དམན་ནང་མི་ཡོད་ཀྱི་ཡོད་ཀྱི་ལ་ཕ་ཆོས་བཟའ་ཚང་གི་བར་ལ་ད་ལན་འདྲ་ཕྲུག་ནང་མི་དེ་འཕྲོ་བརླག་ཕྱིན། ཁོ་ཚོ་གཉིས་ཀྱི་ཡ། ཁོ་ཚོ་གཉིས་ཀྱི་བར་ལ་སྤུ་གུ་ལོ་11ཅིག་ཡོད་སྲིད་སྐྱོང་ལགས། ཁོ་ཚོ་ད་སྐད་ཆ་ཉན་རོགས་བྱེད་རོགས་ཨ། སྐད་ཆ་ལབ་མཁན་དེ་ཉན་དགོས་རེད། སྐད་ཆ་ཉན་དགོས་རེད། བདེན་པ་རེད། སྐད་ཆ་ལ་ཉན་དགོས་དང་སྐད་ཆ་ལ་ཉན་མ་གཅིག་པ་ཅིག་ནས་སྐད་ཞེ་པོ་རྒྱག་གི་འདུག་རྒྱབ་ལོགས་ཀྱི་མི་དེ་ཚོ་ག་རེ་རེད། སྐད་ཆ་ཉན་ཡག་གི་བློ་ཁོག་ཁོ་རང་མི་འདུག་དེ་ཚོ་གཅིག་ན་བོད་རིགས་ཚོགས་པ་གི་ཚོགས་གཙོ་ལ་རྒྱབ་སྐྱོར་བྱེད་མཁན་རེད། ཡང་མིན་པ་ན་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་མཁན་རེད། གང་ལྟར་ཀྱང་ཉེས་ཅན་ལ་རྒྱབ་སྐྱོར་བྱེད་མཁན་རེད། མོ་ལ་སྐད་ཆ་བཤད་ཀྱི་དགོས་རེད་བ། སྐད་ཆ་བཤད་ཁོ་རང་མ་བྱེད་ནི་གི་སྐད་རྒྱབ་ནི་གི་དཔེ་དེ་བཤད་ཁོ་རང་བྱེད་ཀྱི་མི་འདུག་བ། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། མི་གཞན་པ་གི་སྨྲ་བརྗོད་རང་དབང་དང་བསམ་བློ་རང་དབང་འཕྲོག་གི་ཡོད་རེད་ད། སྐད་རྒྱབ་ནི་གི་མོ་ལ་སྐད་ཆ་བཤད་ཀྱི་མི་འདུག་བ། དེ་ཚོ་སྒེར་གཅོད་པ་གི་ལྟ་བ་ཡོད་མཁན་དང་སྐུ་དྲག་མི་དྲག་གི་ལྟ་བ་ཡོད་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་རེད། མི་དེ་ཚོའི་རིགས་དེ་ཚོ་ཡིན་པ་ཡིན་ན། ཁོ་རང་ཚོའི་བསམ་བློ་དང་འདོད་པ་མཐུན་པ་གི་སྐད་ཆ་བཤད་ཡ་མ་བྱེད། དེ་ལས་ལྷག་གི་མི་གཞན་པ་སུ་གཅིག་གི་སྐད་ཆ་བཤད་པ་ཡིན་ན་བཟོད་སྒོམ་རྩ་བ་ཉིད་ནས་བྱེད་མི་ཐུབ་མཁན་གི་སྐུ་དྲག་མི་དྲག་གི་བསམ་བློ་ཡོད་མཁན་གི་བསམ་བློ་སྒེར་གཅོད་པ། བསམ་བློ་ཧ་ཅང་གུ་ཟུག་དོག་པོ་ཡོད་མཁན་གི་མི་དེ་ཚོ་རེད། བསམ་བློ་ནང་ལོགས་ལ་གི་མང་གཙོ་གི་རིན་ཐང་ཕར་བཞག་ཐ་ན་བཟོད་སྒོམ་གི་རིན་ཐང་བཟོད་པ་སྒོམ་ཡ་བྱེད་པ་དེ་ཡང་སྤུ་ཙམ་སུ་མེད་མཁན་དེ་འདྲ་རེད་ད། སྐད་ཆ་ཉན་དགོས་ར་ད། སྐད་ཆ་མ་ཉན་ན་ཡོང་གི་མ་རེད། དེ་འདྲ་ངས་སྐྱག་རྫུན་བཤད་ཀྱི་ཡོད་མ་རེད་ད། ང་དེ་ཚོགས་གཙོ་མདུན་ལ་འདུག་ད་ད་ལྟ་དེ་མོ་སྐད་ཆ་བཤད་པ་དེ་སྐད་མི་འདུག་སྐད་མི་འདུག་སྐད་གང་ཞིག་མོ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། སྐད་མི་འདུག་སྐད་མི་ མི་གང་ག་ལ་ནོར་འཁྲུལ་ཡོད་རེད་རེད་བ། ནོར་འཁྲུལ་ཡོང་གི་རེད། ག་ཁྱད་པར་མི་འདུག་ཕལ་ཆེར་ཁྱོ་ག་དེ་གི་ནོར་འཁྲུལ་ཡོད་མ་རེད། ཁྱོ་ག་དེ་གང་བྱས་ནས་གང་། ད་གཞི་ནས་སླེབས་སོང་། ད་གཞི་ནས་སླེབས་སོང་། སྐད་དེ་བར་དུ་ནི་གི་གནད་འགག་ཅན་གྱི་སྐད་ཆ་ཁག་ཅིག་འགག་སོང་། སྐད་མི་འདུག་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་ཆོག་གི་མ་རེད། གངས་ལྗོངས་ཆོས་ལྡན་གླིང་དེ་མི་མང་གི་ཚོགས་ཁང་རེད་བ། ཚོགས་འདུ་གི་ནང་ལ་འགྲོ་ཆོག་གི་མ་རེད་ལབ་ན་འགྲིག་གི་རེད་རེད་བ། ཚོགས་ཁང་དེ་མི་མང་ཚོགས་ཁང་རེད་བ། མི་མང་ཚོགས་ཁང་ལ་ཚོགས་གཙོ་ལགས་ཀྱིས་ཐག་གཅོད་ནས་ཡོང་ངེས་མེད་པ་བཟོ་ཡ་དེ་འདྲ་ད་ཉམ་ཆུང་ཆེ་ཐག་ཆོད་རེད། དངོས་གནས་ཁོ་རང་ང་ཚོ་ནང་མི་ཚང་མ་གིས་ཚོགས་གཙོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ད་དེ་ང་ད་ལན་དཔལ་ལྡན་ཚོགས་གཙོ་དེ་ཕེབས་ཐུབ། དངོས་གནས་ཧ་ལས་ཤིག་མ་རེད་པས། ཧ་ལས་ཤིག་མ་རེད་པས། བོད་རིགས་ཚོགས་པ་གི་ཚོགས་ཁང་གི་ནང་ལོགས་ལ་ད་ལྟ་སྐྱེ་དམན་དེ་དང་སྤུ་གུ་དེ་ཡོང་བཅུག་གི་ཡོད་མ་རེད་ཟེར་གི་འདུག་དེ་ཚོ་དངོས་གནས་དྲང་གནས་ཧ་ལས་ཤིག་མ་རེད་པས། ཚོགས་ཁང་དེ་མི་མང་གི་ཚོགས་ཁང་རེད་བ། དེ་འདྲ་ཡིན་པ་སོང་ཙང་སྤུ་གུ་དེ་དང་སྐྱེ་དམན་གཉིས་ཀ་ཡོང་གི་མི་བཅུག་གི་རྒྱུ་མཚན་ག་རེ་རེད། སྐྱེ་དམན་དེ་ད་ལྟ་ག་རེ་རེད། ཚོགས་གཙོ་དེ་གི་དགའ་རོགས་རེད་འགྱུར་བ། སྤུ་གུ་ལོ་11ཡ་དེ་ག་རེ་རེད། སྤུ་གུ་ལོ་11ཡ་དེ། ད་ལྟ་དེ་ཚོགས་གཙོ་གི་སྤུ་གུ་ཡིན་གི་ཡོད་རེད་ཡིན་གི་ཡོད་མ་རེད་གསལ་བོ་ཅིག་མི་འདུག་ཚོགས་གཙོ་གི་སྤུ་གུ་ཡིན་པ་ཡིན་ན་ད་དངོས་གནས་ཧ་ལས་ཤིག་མ་རེད་པས། ཚོགས་གཙོ་གི་སྤུ་གུ་ལ་ཚོགས་གཙོ་བདག་པོ་རྒྱག་གི་ཡོད་མ་རེད། ཚོགས་གཙོ་གི་སྤུ་གུ་ལ་བདག་པོ་མི་རྒྱག་མཁན་གི་མི་གཅིག་གི་དངོས་གནས་དྲང་གནས་ཧ་ལས་ཤིག་རེད། ངས་བསམ་བློ་བཏང་པ་ཡིན་ན་ཁོ་རང་གི་སྤུ་གུ་མ་ཡིན་པ་གི་སྨོན་ལམ་རྒྱག་གི་ཡོད་ད། ཡིན་པ་ཡིན་ནའང་སྤུ་གུ་ལོ་11ཅན་གྱི་བོད་རིགས་ཚོགས་པ་གི་ཚོགས་ཁང་ནང་ལ་ཡོང་ནས་གི་བོད་པ་གི་སྐད་དང་ཡི་གེ་སྦྱངས་པ་ཡིན་ན་ཧ་ཅང་ཡག་པོ་མ་རེད་པས། ཡག་པོ་རེད་བ། དེའི་མདུན་ལམ་རྩ་བ་ཉིད་ནས་བཀག་ཡོད་མ་རེད་ད། ཤུགས་ཀ་མེད། ཉལ་ནས་བསམ་བློ་བཏང་ནས་ཞུས། ལངས་ནས་བསམ་བློ་བཏང་ནས་ཞུས་གསུངས་འདུག་བླ་མ་དཀོན་མཆོག་གི་ཞལ་བཞེས་ཀྱི་དང་ཐོག་ཚོགས་གཙོ་གི་ང་ཚོ་མི་གསུམ་ཡོད་ཀྱི་སིག་ནེ་ཅར་ཞུས་ནས་ཡ་རྒྱུན་ལས་རྣམ་པ་ཚོ་ལ་ང་ཚོ་གི་ཡ་སྙན་ཞུ་ཕུལ་ཡིན། རྩིས་མེད་བཏང་སོང་། རེད་བ། ལན་ཁོ་རང་མ་རྒྱག་སོང་། རྩིས་མེད་ཁོ་རང་བཏང་སོང་། བློ་ཕམ་ཡ་ཡོད་བྱུང་། དངོས་གནས་ཁོ་རང་ཚོགས་པ་འདི་ནང་ལ་ང་ཚོ་འགན་འཁྱེར་ནས་ཡོང་གི་ཡོད། ང་ཚོ་ཚོགས་པ་ལ་སྡུག་ཅག་བྱེད་ཆེད་དུ་མེད། རྩ་བ་སྙིང་ནས་མེད། ད་དེ་འདྲ་ཞིག་ཆགས་དུས་ག་ནས་སོ་སོའི་སྤུན་ཀྱག་དེ་ཚོགས་ཁང་དེ་གི་ནང་ལ་ཡོང་མ་ཆོག་ཟེར་བའི་རྒྱུ་མཚན་དེ་ག་རེ་རེད། སྤུ་གུ་བུ་དེ་ལ་སྤུ་གུ་ཅིག་ཡོད་རེད། སྤུ་གུ་བུ་གུ་ལོ་11། གཟའ་ཉི་མ་རྟག་པར་ཞིག་སྤུ་གུ་སློབ་གྲྭ་ལ་ཡོང་གི་ཡོད་རེད། དེ་ད་ཡོང་ཡ་མེད་པ་ཆགས་སོང་། སྤུ་གུ་སློབ་གྲྭ་ལ་ཡོང་ཡ་མེད་པ་ཆགས་སོང་། དཔལ་ལྡན་སྲིད་སྐྱོང་དང་ཐོག་ཚོགས་གཙོ་ཡར་ལངས་ཡ་གི་ད་ལྟ་འཆར་གཞི་བཏིང་གི་ཡོད་རེད། སྤུ་གུ་སློབ་གྲྭ་ལ་ཡོང་མེད་པ་ཆགས་པ་དེ། ཚོགས་གཙོ་གི་ཡོང་མ་བཅུག་པ་རེད། ཡང་མིན་པ་ཡིན་ན་ཨ་མ་ཚོགས་ཁང་ནང་ལ་ཡོང་མ་བཅུག་པ་གི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ད་ཡོང་མ་ཐུབ་པ་རེད། གང་ཡིན་ཟེར་བ་ན་སྤུ་གུ་ལ་ད་སློབ་གྲྭ་སྐྱེལ་མཁན་དགོས་ཀྱི་རེད་བ། སློབ་གྲྭ་ལ་སྐྱེལ་མཁན་དགོས་ཀྱི་ཡོད་རེད། སྐྱེལ་མཁན་ཨ་མ་ཡོད་པ་ཡིན་ན་དེ་ནས་ཡོང་ཐུབ་ཀྱི་ཡོད་རེད། ཨ་མ་ཚོགས་ཁང་ནང་ལོགས་ལ་ཡོང་མ་ཐུབ་པ་ཡིན་ན་དེ་ནས་སྤུ་གུ་སྐྱེལ་མཁན་ཡོད་མ་རེད་བ། སྤུ་གུ་སློབ་གྲྭ་ལ་སྐྱེལ་མཁན་མེད་པ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་ལ་སྐྱེལ་མཁན་མེད་པ་ཡིན་ན། དེ་ནས་སྤུ་གུ་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་གསལ་བོ་ཅིག་བཟོ་ཡ་དེ་གལ་ཆེན་པོ་ཞིག་ཆགས་ཤག་དེ་གསལ་བོ་བཟོ་མ་ཐུབ་པ་ཡིན་ན་གནད་འགག་གཙོ་བོ་ཅིག་ཆད་ཚར་ཤག་གལ་སྲིད་སྤུ་གུ་དེ་དངོས་གནས་དྲང་གནས་ཀྱི་ བླ་བྲང་ལ་བོད་རིགས་ཚོགས་པ་གི་ཚོགས་གཙོ་གི་ཡོང་མ་བཅུག་པ་ཡིན་ན་ཉེས་པ་ཚབས་ཆེན་པོ་རེད་ད། དངོས་གནས་དྲང་གནས་གི་རེད་ད། ཉི་ཧོང་ནང་ལོགས་ནས་གི་སྤུ་གུ་གཅིག་སློབ་གྲྭ་འགྲོ་བའི་ཆེད་དུ་ད་བ་སི་ནང་འདྲ་གི་འདུག་མེ་འཁོར་ནང་འདྲ་གི་འདུག་གང་ལྟར་ཀྱང་དེ་འདྲ་ཅིག་ཞོགས་ཀ་རྟག་པར་སྤུ་གུ་དེའི་ཆེད་དུ་འགྲོ་གི་ཡོད་པ་གི་དེ་འདྲ་གི་ལོ་རྒྱུས་ཡོད་ད། སྤུ་གུ་དེའི་མདུན་ལམ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཚོགས་ཁང་དེ་མི་མང་གི་ཚོགས་ཁང་རེད་བ། ཚོགས་གཙོ་གི་སྒེར་པ་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཚོགས་གཙོ་ལ་བཀག་ཡག་གི་ཐོབ་ཐང་དེ་འདྲ་ཡོད་མ་རེད། ཁ་ན་འདྲ་གི་ཁྲིམས་ཐོག་ནས་གི་ཡོད་མ་རེད་བསམ་གི་ཡོད། ཚོང་ཁང་ཅིག་ཕྱེ་ན་འདྲ་གི་འདུག་ཟ་ཁང་ཅིག་ཕྱེ་ན་འདྲ་གི་འདུག་དེའི་ནང་ལ་མི་རིགས་དབྱེ་འབྱེད་བྱས་ནས་གི་ཅིག་ཡོང་ན་ཆོག་གི་ཡོད། ཅིག་ཡོང་ན་འགྲིག་གི་མེད་ཟེར་ནས་གི་བཀག་འགོག་བྱེད་ཡག་གི་ཐོབ་ཐང་དེ་ཟ་ཁང་ཡིན་ན་འདྲ་གི་འདུག་མགྲོན་ཁང་ཡིན་ན་འདྲ་གི་འདུག་དེ་སྦྱིན་བདག་ལ་ཡོད་མ་རེད་ད། སུ་གཅིག་གིས་པེ་ཤ་སྤྲད་པ་ཡིན་ན་ད་ཡོང་ཡིན་གཅིག་མིན་གཉིས་གཅིག་དགོས་རེད་བ། ལྷག་པར་དུ་སྤུ་གུ་གི་ནག་ཉེས་བཀག་འགོག་ཅིག་བསགས་མེད་ཨ། དངོས་གནས་དྲང་གནས་གི་དེ་ཚོ་གསལ་བོ་བཟོ་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་དེ་འདྲ་སྒྲིག་གཞི་ནང་ལ་ཡོད་རེད་པས་ཚོགས་གཙོ་ལགས། རེད་བ། ཚོགས་གཙོ་ལངས་དུས་ག་ནས་དམ་བཅའ་བཞག་དགོས་རེད་བ། ང་ཡ་རབས་བཟང་སྤྱོད་ལས་ཀ་བྱེད་ཀྱི་ཡིན། ལམ་སྟོན་ཡག་པོ་བྱེད་ཀྱི་ཡིན། ང་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད་ཟེར་ནས་མི་མང་གི་རྒྱབ་རྟ་གཡོགས་ནས་འོས་ཤོག་བླུག་གི་ཡོད་རེད་བ། ད་ཡང་སྡིངས་ཆ་སྒང་ལ་ཕེབས་ད་དེ་ཕྱག་ལས་དེ་འདྲ་ཅིག་གནང་ནས་མི་མང་ཡོང་ཡས་མེད་པ་བཟོས་ན། དེ་ཏག་ཏག་བསྡད་ཀྱི་རེད་པས། ཚོགས་ཁང་ལ་ཡོང་ཡས་མེད་པ་དེ་འདྲ་བཟོས་ན་ནོར་འཁྲུལ་སོ་སོ་གི་ཆགས་རེད་བ། ནོར་འཁྲུལ་ཆགས་དུས་ག་ནས་ཁས་ལེན་བྱེད་དགོས་རེད། ཡག་པོ་བྱེད་དུས་ག་ནས་ཁ་བཏགས་གོན་དགོས་རེད། ནོར་འཁྲུལ་ཆགས་ན་ངས་ནོར་འཁྲུལ་ཆགས་སོང་ཟེར་ནས་ནང་ཚོགས་ལ་ང་ཚོ་ནང་མི་བསམ་ནས་ངས་ཀྱི་ད་ལྟ་དཔལ་ལྡན་སྲིད་སྐྱོང་ལ་ཞུ་གི་ཡོད། ང་ཚོ་གི་མང་མི་ལ་འགྲོ་ཀེས་བཙུགས་ག་གོ་ཅི་བྱེད་མེད། དེ་འདྲ་སྲིད་དེ་ཚོགས་གཙོ་རང་གིས་ཀེས་བཙུགས་ནས་ང་ཚོ་ལ་སྤུ་གུ་དེ་ལ་ཡོང་ཡས་མེད་པ་བཟོས། དེ་འདྲ་བླ་མ་སྐུ་ཞབས་འདུག་ཡོད་རེད་པས། དེ་གའི་དྲི་བ་ཡིན། དཔལ་ལྡན་སྲིད་སྐྱོང་ལགས་ཀྱིས་ལམ་སྟོན་ཅིག་གནང་རོགས་གནང་། དེ་འདྲ་ཡིན། ཁྱེད་ཚོ་ཚོགས་གཙོ་ཀེས་བརྒྱབ་ནས་གི་སྤུ་གུ་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་མ་བཅུག་པ་རེད་ཟེར་གི་འདུག་བ། དེ་ཚོ་དངོས་གནས་དྲང་གནས་གི་ཧ་ལས་ཤིག་མ་རེད་པས། དེ་ཀེས་ག་རེ་སྒང་ནས་གི་བརྩིས་ཡོད་རེད། ཁྲིམས་ཐོག་ནས་གི་སྤུ་གུ་སློབ་གྲྭ་ལ་ཡོང་མི་ཆོག་པ་དེ་འདྲ་ཅིག་ཁ་ན་འདྲ་གི་ཁྲིམས་ཡོད་རྒྱུ་མ་རེད་བསམ་གི་ཡོད། ག་རེ་རེད། ཨ་མ་ཡོང་མ་བཅུག་པ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་སྤུ་གུ་ཡོང་མ་ཐུབ་པ་རེད་པས། གང་ཡིན་ཟེར་བ་ན་སྤུ་གུ་སློབ་གྲྭ་ལ་སྐྱེལ་མཁན་དགོས་རེད་བ། སྐྱེལ་མཁན་མེད་པ་ཡིན་ན་དེ་ནས་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་ནས་གི་བོད་ཡིག་བསླབ་ཐུབ་ཀྱི་ཡོད་མ་རེད་བ། དེ་གསལ་བོ་དགོས་ཀྱི་འདུག་ལྷག་པར་དུ་ཀེས་བཙུགས་ནས་ཁྲིམས་ཐོག་ནས་གི་ཨ་མ་དེ་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་མ་བཅུག་ཡ་ཁྲིམས་ཐོག་ནས་གི་བཟོ་ཡ་དེ་ག་འདྲས་བཟོ་གི་ཡོད་རེད། དེ་གསལ་བཤད་དགོས་ཀྱི་འདུག་དེ་དངོས་གནས་དྲང་གནས་ཀྱི་བཟོ་ཡག་གི་ཐོབ་ཐང་ཡོད་ཀྱི་མ་རེད་བསམ་གྱི་ཡོད། ང་རང་ང་བསམ་བཏང་པ་ཡིན་ན་གང་ཡིན་ཟེར་བ་ན་གངས་ལྗོངས་ཆོས་ལྡན་གླིང་དེ་མི་མང་གི་ཚོགས་ཁང་རེད་བ། མི་མང་གི་ཚོགས་ཁང་ཡིན་པ་སོང་ཙང་མི་སྒེར་པ་གཅིག་ལ་བཀག་ཡག་གི་ཐོབ་ཐང་ཡོད་མ་རེད་བ། གངས་ལྗོངས་ཆོས་ལྡན་གླིང་ནང་ལོགས་ཀྱི་ད་མི་དེ་གི་ངོ་མ་རྐུ་མ་འདྲ་བོ་རྒྱག་པ་དང་འདྲ་མི་འདྲ་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། དེ་མ་བྱས་ད་ག་སེ་མི་དཀྱུས་མ་གཅིག་བོད་པ་དཀྱུས་མ་གཅིག་ཁྲིམས་དང་རྩ་བ་ཉིད་ནས་འགལ་མྱོང་མེད་མཁན་གཅིག་ག་འདྲ་ཞིག་འདི་གི་གངས་ལྗོངས་ཆོས་ལྡན་གླིང་ལ་ཡོང་མ་བཅུག་པ་རེད། ཚོང་ཁང་ཡིན་ན་འདྲ་གི་འདུག་ཟ་ཁང་ཡིན་ན་འདྲ་གི་འདུག་དེའི་སྒོ་ཕྱེ་པ་ཡིན་ན་དེའི་ནང་ལ་མི་དེ་ཚོས་པེ་ཤ་སྤྲད་པ་ཡིན་ན་སྦྱིན་བདག་ལ་ཡོང་མི་བཅུག་ཡག་གི་ཐོབ་ཐང་ཡོད་མ་རེད་ད། མ་བཅུག་པ་ཡིན་ན་དེ་ནས་དབྱེ་འབྱེད་ཀྱི་ཉེས་པ་ཕོག་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ཚོང་ཁང་ནང་ལོགས་ཀྱི་ཅ་ལག་ཉོ་མཁན་དང་མགྲོན་ཁང་ནང་ལོགས་ཀྱི་བསྡད་མཁན་དེ་ཚོས་ངོ་མ་ཅ་ལག་བརྐུས་པ་དང་རྐུ་མ་བརྒྱབ་པ་དེ་ནས་ཅ་ལག་བཅག་པ་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། དེ་འདྲ་ཏན་ཏན་གི་དེ་སྐྱེ་དམན་དེ་གི་དེ་འདྲ་གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་ནས་གི་འོ་དེ་འདྲ་གི་ཁྲིམས་འགལ་ཏན་ཏན་བྱེད་ཡོད་ཀྱི་མ་རེད་བསམ་གི་ཡོད། དེ་འདྲ་ཡིན་པ་སོང་ཙང་ཚོགས་གཙོ་ལ་བཀག་ཡག་གི་ཐོབ་ཐང་ཡོད་མ་རེད། དེ་ག་འདྲ་ཞིག་བཀག་གི་ཡོད་པ་ཡིན་ནམ། དེ་ཡིན་གཅིག་མིན་གཉིས་ཀྱི་གསལ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནི་ལྷག་པར་དུ། ལྷག་པར་དུ། སྤུ་གུ་ལོ་11་ཡ་དེ་ཚོང་ཁང་ནང་ལོགས་ལ་ཡོང་མ་བཅུག་པ་བྱས་ནས་གི་བཀག་པ་རེད་ཟེར་གི་འདུག་དེ་དངོས་གནས་དྲང་གནས་ག་འདྲ་ཅིག་བཀག་པ་རེད། དེ་གསལ་བོ་ཅིག་མི་འདུག་གསལ་བོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ད་བཀག་ཐུབ་ཀྱི་མ་རེད་བསམ་གི་ཡོད། བཀག་པ་ཡིན་ན་ཧ་ཅང་ཧ་ཅང་མ་རབས་རེད་ད། དངོས་གནས་ཉེས་པ་རེད། ཡང་བསྐྱར་ཚོགས་གཙོ་ལ་ངས་དེ་འདྲ་ཁྲིམས་ནང་ལ་ཡོད་རེད་པས། ཅིག་ངས་ཤེས་ཀྱི་མེད། ང་སྤྱི་ཚོགས་དྲ་རྒྱ་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་སྤྱི་པའི་ལས་ཀ་དང་འབྲེལ་བ་ཡོད་པའི་སྤྱི་པའི་གི་ས་ཆ་ཅིག་སྒང་ལ་ཡང་བསྐོས་བཞག་ཡོད་ན་བསྐོ་མཁན་དེ་མི་མང་བསྐོས་པ་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བསྐོས་བཞག་ཡོད་ན་འོ་ད་མི་འདི་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་བ་ན་དེ་ང་ཚོས་ག་རེ་བྱེད་དགོས་འདུག་ང་ཚོ་ཁྲིམས་སྒྲིག་གཞི་གཞི་བཟུང་བྱས་ནས་བྱེད་ཀྱི་རེད་བ། ད་མི་མང་གིས་བདམས་བཞག་པའི་འགོ་ཁྲིད་ཡོད་དུས་ཙམ་པ་ལ་དེ་མི་མང་གིས་ཐག་གཅོད་ནས་ཡོང་གི་ཡོད་རེད། འདི་ལ་ཡ་ཁོ་ཅིག་ག་ཚོད་བབ་དང་མ་བབ་དང་ཟེར་ཡ་ཚོ་ང་ཚོ་ལ་ཐོབ་ཐང་ཡང་ཡོད་མ་རེད། ད་རིང་དེ་མི་མང་ཚོགས་འདུ་ཚོགས་པའི་སྐབས་ལ་ང་ཁྲིམས་དཔོན་དེ་འདྲ་མ་རེད། དེ་ཕྱོགས་གཉིས་ནས་ཕར་ཚུར་བཤད་བྱས་ཐག་གཅོད་དགོས་ཡ་ཚོ་དེ་ཐུབ་ཀྱི་མ་རེད། རེད་བ། ཨ་ནི་ནང་མི་སྒེར་སོ་སོ་སོ་གི་ནང་གི་དཀའ་རྙོག་ཚང་མ་དེ་འཁྱེར་ཡོང་ན་ང་ཚོ། སྤེན་པ་ཚེ་རིང་གི་སྐད་ཆ་བཤད་པ་དེ་བདེན་པ་རེད། མི་མང་གི་ཚོགས་གཙོ་ཡར་བསྐོས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ལགས་མར་ཕུད་ཡག་གི་ཏན་ཏན་གི་ཐོབ་ཐང་ཡོད་མ་རེད། བདེན་པ་རེད། བདེན་པ་རེད། བོད་སྤྱི་པའི་ལས་ཀ་ག་འདྲ་བྱེད་དགོས་རེད་ད། ནང་མི་སྒེར་སོ་སོ་སོ་གི་ནང་གི་དཀའ་རྙོག་ཚང་མ་དེ་འཁྱེར་ཡོང་ན་ང་ཚོ་བོད་སྤྱི་པའི་ལས་ཀ་ག་འདྲ་བྱེད་དགོས་རེད་ད། གཞུང་ཞབས་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བཟའ་ཚང་དེ་འདྲ་གཅིག་གཅིག་གཅིག་ཆགས་ཤག་གཉིས་ཆགས་ཤག་ཟེར་ན་ད་དེ་ནང་གི་གནས་ཚུལ་རེད། ནང་ལ་ཕར་ཚུར་སྐད་ཆ་བཤད། རེད་བ། ཨ་ནི་སྤུ་གུ་དེ་འདྲ་ཡོད་རེད་གཅིག་ནས་ད་ལྟ་སྤུ་གུ་ཡོད་ནས་ད་དུང་མི་མང་དེ་ག་ཚོད་ཡོད་ས་ལ་བཤད་པ་ཡིན་ན་སྤུ་གུ་དེ་ལ་ཚོར་བ་ག་འདྲས་ཡོང་གི་རེད། དེ་སྡུག་རུ་བཏང་གི་རེད་མ་གཏོགས་ཡག་རུ་འགྲོ་གི་མ་རེད་བ། དེ་ནང་ལོགས་ནང་ལོགས་ལ་ནང་གི་གནས་ཚུལ་དེ་ནང་ལ་བཞག་ནང་། སྡུག་རུ་གཏོང་གི་མ་རེད་ད། ནང་ལོགས་ནས་ཀྱི་སྐད་ཆ་བཤད་ནས་ཀྱི་ཐག་མ་ཆོད་པའི་དབང་གིས་མི་མང་གི་མདུན་ལ་སླེབས་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ལྷག་པར་དུ་ཁྱེད་རང་གི་མདུན་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་ད། དེ་ཡིན་གཅིག་མིན་གཉིས་ཀྱི་ཧ་གོ་དགོས་རེད་མ་གཞི། ནང་ལོགས་ནས་ཀྱི་ཐག་བཅད་ཐུབ་པ་ཅིག་ཡིན་པ་ཡིན་ན། ནང་ལོགས་ནས་ཀྱི་ཐག་བཅད་ཚར་རེད། ཕྱི་ལོགས་ལ་བཤད་དགོས་ཡ་ཡོད་མ་རེད། ནང་ལོགས་ཀྱི་གནས་ཚུལ་ཐག་བཅད་མ་ཐུབ་པ་དེ་ཚོ་ཕྱི་ལོགས་ནས་ཀྱི་ཡིན་གཅིག་མིན་གཉིས་ཀྱི་སྐད་ཆ་བཤད་ས་གི་ཁོར་ཡུག་ཅིག་དགོས་ཀྱི་རེད་མ་གཞི། དེ་འདྲའི་མི་མང་གི་བདེ་སྡུག་བཤད་ས་མེད་པ་དེ་འདྲ་ཆགས་ནས་ཀྱི་བཙན་པོ་དེ་ཚོ་ག་རེ་ཞིག་ཆགས་འགྲོ་རེད་བ། དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་སྤྱི་ཚོགས་ཟེར་དེ་རུལ་སུངས་ཆགས་འགྲོ་ཡོད་རེད། དབང་ཆ་ཡོད་མཁན་དེ་ཚོ་ག་རེ་བྱེད་ཀྱི་ཆགས་འགྲོ་རེད། ལས་ཀ་སྡུག་ཅག་ལས་བྱེད་པ་དེ་ཚོ་ཕྱི་གསལ་ནང་གསལ་བྱས་པ་ཡིན་ན་དེ་ནི་མི་མང་ཧ་གོ་རེད་བ། དེ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནང་ལོགས་ཀྱི་གནས་ཚུལ་ཚང་མ་ནང་ལོགས་ནས་ཀྱི་སྦས་ཡ་དེ་མ་རེད་ད། ཅི་ཞེ་ན་སྤེན་པ་ཚེ་རིང་ཁོ་རང་ལ་སྒེར་པ་གི་སྐྱེ་དམན་དང་མཉམ་པོ་གི་ལོ་རྒྱུས་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་ལོ་རྒྱུས་དེ་ཚོ་དང་གཞན་པ་གི་ལོ་རྒྱུས་དེ་ཚོ་མཐུན་པ་ཡོད་པ་ཡིན་ན་དེའི་རིགས་མི་ཡོང་བའི་ཆེད་དུ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཀྱི་བཀག་ཡག་གི་ཐབས་ཤེས་བཏང་གི་འདུག་བ། སྤྱིར་བཏང་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་སྐུ་དྲག་མི་དྲག་གི་ལྟ་བ་ཡོད་རེད། སྐུ་དྲག་མི་དྲག་གི་ལྟ་བ་ཡོད་པའི་དབང་གིས་ཁོ་རང་ཡིན་པ་ཡིན་ན་མར་བཀའ་བཏང་ཡ་དང་བོ་སི་བྱེད་ཡ་གི་བསམ་བློ་དེ་ཡོད་རེད་མ་གཞི། མི་མང་གི་དབུ་ཁྲིད་ལི་ཌར་བྱས་ནས་གི་མི་མང་གི་ལ་སེམས་ཤུགས་སྤར་ནས་མི་མང་དང་མཉམ་པོ་གི་དཀའ་ལས་བརྒྱབ་ནས་གི་དཀའ་ངལ་སེལ་བྱེད་ཡ་གི་བསམ་བློ་དེ་ཡོད་མ་རེད། ཕར་ཚུར་སྐད་བཤད་ཐག་གཅོད། སྤྱི་པའི་ལས་ཀ་དེ་སྤྱི་པའི་སྒང་ལ་ཡར་སྤུངས། དེ་བཞིན་དབྱེ་བ་ཅིག་མ་ཕྱེ་བ་ཡིན་ན་ཡོད་ཚད་ཚང་མ་ལོག་དེ་འཁྱེར་ཡོང་པ་ཡིན་ན་ཨ་ནི་སྲིད་སྐྱོང་ཅིག་ད་རྦད་དེ་ནང་མི་དཀའ་ངལ་སེལ་མ་ཐག་བསྡད་ཡ་དེ་འདྲ། ངས་གཞིས་ཆགས་དེ་ལབ་གི་ཡོད། མཚམས་མཚམས་ཁོ་ཚོ་དེ་བ་ཧུན་སུར་དང་སྦེལ་ཀོབ་དང་མན་སྤར་དང་ཏི་ཛུ་དེ་བ་གླང་ཆེན་དཀའ་ངལ་ཞེ་པོ་བཤད་ཡོང་གི་འདུག་ད་ཁ་ཤས་འབུ་གྲོག་མ་དཀའ་ངལ་བཤད་ཡོང་གི་འདུག་ད་ཁྱེད་ཚོས་བཤད་སྟངས་དེ་ལ་བལྟས་ན་སྲིད་སྐྱོང་གླང་ཆེན་སྲུང་ག་ཡོང་དགོས་ས་རེད་ད་གཞིས་ཆགས་ལ། དེ་འདྲ་མ་རེད་བ། སྲིད་སྐྱོང་གླང་ཆེན་སྲུང་ག་སླེབས་དགོས་ཡ་ཡོད་མ་རེད། སྲིད་སྐྱོང་གི་དཀའ་ངལ་དེ་ཧ་གོ་བ་ཡིན་ན་གླང་ཆེན་གྱི་དཀའ་ངལ་དེ་སེལ་ཡ་ཆེད་དུ་སྲིད་སྐྱོང་གི་ཐབས་ཤེས་འཐེན་དགོས་རེད་བ། སྲིད་སྐྱོང་གི་ཐབས་ཤེས་འཐེན་པ་ཡིན་ན་དེ་ནས་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་བ་ན་སྲིད་སྐྱོང་དེ་མི་མང་གི་དབུ་ཁྲིད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མི་མང་པོ་གི་རྒྱབ་སྐྱོར་ཡོད་པ་དང་མི་མང་པོ་གི་འཆར་གཞི་བཏོན་ནས་གི་སྒྲིག་འཛུགས་སྒང་ནས་གི་མར་སྲུང་པ་ཡིན་ན་སྲུང་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མི་མང་དཀའ་ངལ་དེ་སྲིད་སྐྱོང་གི་ཧ་གོ་རེད་བ། མི་མང་དཀའ་ངལ་ཡར་བཤད་ནས་ཡོང་དུས་གི་མགོ་ན་གི་ཡོད་རེད། ང་སྲིད་སྐྱོང་ག་ས་གང་ངས་འགྲོ་ཐུབ་ཀྱི་མ་རེད། ག་ས་གང་ངས་འགྲོ་ནས་གི་མི་མང་གི་དཀའ་ངལ་སེལ་ཐུབ་ཀྱི་མ་རེད། དེ་འདྲ་ཟེར་གྱི་རེད་བ། སྲིད་སྐྱོང་ཟེར་ཡ་དེ་མི་མང་གི་དཀའ་ངལ་སེལ་ཡ་ཆེད་དུ་བདམས་བཞག་པ་རེད་ད། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད་ད། མི་མང་དཀའ་ངལ་སེལ་ཡ་ཆེད་དུ་བདམས་བཞག་པ་ཡིན་ན་མི་མང་ལ་དཀའ་ངལ་ག་རེ་ཡོད་པ་དེ་ཧ་གོ་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་མི་མང་ཡར་བདེ་སྡུག་ཞུས་པ་ཡིན་ན་དེ་དཀའ་ངལ་དེ་སེལ་ཡ་ལ་བསམ་བློ་གཏོང་ཡ་དང་ཐབས་ཤེས་འཐེན་ཡ་དེ་འཐེན་དགོས་རེད་མ་གཞི། ང་ཡོང་ཐུབ་ཀྱི་མ་རེད། ང་ཁྱེད་རང་ཚོ་དཀའ་ངལ་སེལ་ཡ་ཆེད་དུ་སྲིད་སྐྱོང་གི་ཆགས་པ་མ་རེད་འགྲོ་འདུག་འདུག་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་འདྲ་མ་རེད་པ། ཁྱེད་རང་བོད་མི་མང་གི་བདེ་སྡུག་དང་དཀའ་ངལ་སེལ་ཡ་ཆེད་དུ་སྲིད་སྐྱོང་གི་བདམས་བཞག་པ་རེད། འདུག་འདུག་བོད་མི་མང་གི་དཀའ་ངལ་སེལ་ཡ་དེ་མཐར་ཐུག་པ་ཡིན་ན་ཁྱིམ་ཚང་རེ་རེ་དང་མི་སྒེར་བ་རེ་རེའི་དཀའ་ངལ་རེད་པ། དེ་དཀའ་ངལ་དེ་སེལ་ཡ་ལ་ཁྱེད་རང་ལ་འགན་ཡོད་རེད་ད། དེ་འགན་དེ་ཤེས་ཀྱི་མི་འདུག་སྐུ་དྲག་མི་དྲག་གི་ལྟ་བ་དང་མར་བོ་སི་ཡིན་ནི་གི་དཔོན་པོ་གི་དེ་མ་གཞི། མི་མང་གི་དབུ་ཁྲིད་ཡིན་ནི་གི་མི་མང་དེ་ཚོ་ལ་སེམས་ཤུགས་སྤར་ནས་མི་མང་དེ་ཚོ་དང་མཉམ་པོ་ལས་ཀ་ལས་ནས་མི་མང་དེ་ཚོ་སྣེ་ཁྲིད་ནས་དཀའ་ངལ་སེལ་ཡ་གི་ཐབས་ཤེས་འཐེན་གི་མི་འདུག་བོ་སི་ཡིན་ནི་གི་བཀའ་བཏང་ནི་གི་འདི་བྱོས་འདི་མ་བྱ་ལས་སྟངས་ནོར་བཞག་འགྲིག་གི་མི་འདུག་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཚོ་འགྲིག་གི་ཡོད་མ་རེད་ད། བོ་སི་མ་རེད་ད། དབུ་ཁྲིད་དང་བོ་སི་གཉིས་ཀ་ལོགས་ཀ་རེད། དབུ་ཁྲིད་ཟེར་ཡ་དེ་ལི་ཌར་ཟེར་བ། བོ་སི་ཟེར་ཡ་དེ་བོ་སི་ཡིན་གྱི་སྒང་ནས་བོ་སི་ཟེར་ཡ་དེ་གཉིས་ཀ་དཔེ་དེ་ལོགས་ཀ་རེད། བོ་སི་ཡིན་པ་ཡིན་ན་གཞན་པ་གི་དེ་ཚོ་ལས་ཀ་ལས་བྱེད་པ་ཚང་མ་གི་ཁེ་རེ་ཌིཊ་ཚང་མ་སོ་སོ་འཁྱེར་ཡ་དེ་རེད། དབུ་ཁྲིད་ཡིན་པ་ཡིན་ན་མི་མང་གི་ལས་ཀ་ལས་ནས་གི་ཁེ་རེ་ཌིཊ་ཡོད་པ་དེ་མི་མང་དང་ཁོ་རང་གཉིས་ཀ་མཉམ་པོ་འཁྱེར་ཡ་དེ་རེད། ལྷག་པར་དུ་མི་མང་གིས་ཁྱེད་རང་ཚོས་དཀའ་ལས་ཡག་པོ་བརྒྱབ་སོང་ཟེར་ནས་མི་མང་ལག་པ་ལ་བཞག་ཡ་དེ་རེད། བོ་སི་ཡིན་པ་ཡིན་ན་མི་མང་ལ་ཁྱེད་རང་ཚོ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ནས་གི་ནོར་འཁྲུལ་ཚང་མ་མི་མང་སྒང་ལ་ཡོད་ཡ་དེ་རེད། དེ་ཙམ་སུ་མ་ཟད་མི་མང་གི་དཀའ་ངལ་སེལ་ཡ་ལ་ཐབས་ཤེས་གཏོང་གི་ཡོད་མ་རེད། སྤྱི་བཏང་དཀའ་ངལ་ཡོད་པ་དེ་མི་མང་ཁྱེད་རང་ཚོའི་རེད་ལབ་ཡ་དེ་མ་རེད་བ། ནོར་འཁྲུལ་ཡོད་པ་དེ་མི་མང་ཁྱེད་རང་ཚོའི་རེད་ལབ་ཡ་དེ་མ་རེད་བ། ནོར་འཁྲུལ་ཡོད་པ་དེ་མི་མང་ལ་དཀའ་ངལ་དེ་སེལ་རོགས་བྱེད་ཡ་རེད་བ། ད་ད་ལྟ་དཀའ་ངལ་འཕྲད་པ་དེ་སྐྱེ་དམན་དེ་གི་སྤེན་པ་ཚེ་རིང་ལ་དཀའ་ངལ་དེ་སེལ་རོགས་བྱེད་ཟེར་ནས་གི་རེ་བ་བྱེད་གི་འདུག་བ། ཁོས་སེལ་རོགས་བྱེད་གི་ཡོད་མ་རེད། གོང་ལ་བོ་སི་གི་ནི་གི་ཁྱེད་རང་གི་སྐད་ཆ་བཤད་པ་དེ་འགྲིག་གི་མི་འདུག་ནང་ལོགས་གི་དཀའ་ངལ་དེ་ཕྱི་ལོགས་ལ་འཁྱེར་ནས་ཡོང་ནས་གི་མི་མང་ལ་ལབ་པ་དེ་འགྲིག་གི་མི་འདུག་ཟེར་ནས་གི་གོང་ལ་བཀའ་བཀྱོན་རོ་འདྲ་བོ་ཅིག་བཏང་སོང་། དབུ་ཁྲིད་ཡིན་པ་ན་མི་མང་ལ་སེམས་ཤུགས་སྤར་ནས་མི་མང་དང་མཉམ་པོ་གི་ལས་ཀ་ལས་ནས་མི་མང་ལ་ལས་ཀ་ལས་ཅི་ཡ་དེ་རེད། སེམས་ཤུགས་སྤར་ནས་སྣེ་ཁྲིད་དེ་རེད། སྤེན་པ་ཚེ་རིང་གི་ད་ལྟ་བོ་སི་གི་སྒང་ནས་སྐད་ཆ་བཤད་གི་འདུག་བ། རྩ་བ་ཉིད་ནས་གི་འགྲིག་གི་ཡོད་མ་རེད་ད། ཁྱེད་རང་བོ་སི་མ་རེད་ད། བོ་སི་ཡ་དེ་སྐུ་དྲག་མ་དྲག་གི་ལྟ་བ་རེད། ཁྱེད་རང་ད་ལྟ་མང་གཙོའི་ལམ་ནས་གི་བདམས་པ་གི་དབུ་ཁྲིད་ལི་ཌར་ཟེར་ཡ་དེ་ཆགས་བསྡད་ཡོད་རེད་ད། ཡིན་གཅིག་མིན་གཉིས་ད་ཧ་གོ་རེད། འདིར་ཆ་ག་དེ་ཁོ་གནས་བབ་ལ་དཔག་པའི་འདི་ལྟ་ཡ་རེད། ཨ་ནི་ཚང་མ་ལོ་འོས་བསྡུའི་ལམ་ནས་ཡོང་གི་ཡོད་རེད། རེད་བ། སུ་གཅིག་བསྐོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་མི་མང་གི་བསམ་བློ་བཏང་ཐག་གཅོད་ནས་ཡོང་གི་རེད། རེད་བ། འོ་དེ་འདྲའི་གནས་སྟངས་འདི་སྒང་ལ་ང་དམིགས་བསལ་ཞུ་ཡ་མེད། ཁ་སང་སྔོན་མ་ཡང་དེ་འདྲ་ཅིག་བཤད་ཡོང་། ད་ང་ཁྲིམས་དཔོན་མ་རེད་ད་ལས། ད་རིང་དེ་ཡང་མེད་ན་ཁྲིམས་ཁང་ཅིག་ལ་ཁྱེད་ཕྱོགས་གཉིས་ཀ་ཉན། ཨ་ནི་ཐག་གཅོད་དགོས་རེད་མ་གཏོགས། ཨ་ནི་ཕྱོགས་གཅིག་གཅིག་པོ་སྐད་ཆ་དེ་གོ་དེ་ངས་ཐག་གཅོད་ཤེས་ཀྱི་མ་རེད། ངས་ཁ་སང་ལབ་པ་ཡིན། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཕྱོགས་མང་པོ་ཅིག་ནས་ཉན་བྱས། ཚང་མ་ལོ་ལ་འགྲེལ་བཤད་རྒྱག་ཡོད་རེད། ཕ་བསད་མཁན་བུ་ལ་འགྲེལ་བཤད་རྒྱག་ཡོད་རེད། ང་ཚོ་བོད་པ་ཁ་བས་ཡོད་རེད་བ། དེ་ཡིན་ཙང་ཕ་བསད་བུ་ལ་འགྲེལ་བཤད་རྒྱག་ཡོད་ན་དེ་ཚོ་གནས་ཚུལ་ཚོ་ཚང་མ་ལ་འགྲེལ་བཤད་རྒྱག་ཡོད་ཀྱི་རེད་བ། དེ་ཚོ་ཚང་མ་ད་དེ་ཚོ་དེ་སྔ་དེ། བདེན་པ་རེད། ཕྱོགས་ཚང་མ་ལ་ཉན་ནས་གི་ཐག་བཅད་དགོས་དེ་གལ་ཆེན་པོ་རེད། ཁྱེད་རང་ཁྲིམས་དཔོན་མ་རེད། ཁྱེད་རང་ལ་ཐག་བཅད་ཐུབ་ཀྱི་མ་རེད། བདེན་པ་རེད། ཡིན་པ་ཡིན་ནའང་ཁྱེད་རང་ལ་བདེ་སྡུག་ཞུས་པ་དེ་ལ་བརྟེན་ནས་གི་ཁྱེད་རང་གི་སྤྱི་ཚོགས་ནང་ལོགས་ནས་གི་དཀའ་ངལ་དེ་འདྲ་ཡོད་པ་ཅིག་ཧ་གོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དབུ་ཁྲིད་རེད་བ། དེ་དཀའ་ངལ་དེ་སེལ་ལ་ཁྱེད་རང་གི་ཐབས་ཤེས་འཐེན་གི་ཡིན་ཟེར་ནས་གི་ཐབས་ཤེས་དང་ལམ་སྟོན་ཅིག་གནང་དགོས་རེད་བ། དེར་མ་ཟད་ང་ལ་སྐད་ཆ་དེ་འདྲ་བཤད་མ་ཡོང་བཤད་མ་ཡོང་འདུག་འདུག་དེ་སྐད་ཆ་བཤད་གི་འདུག་དེ་འདྲ་བཤད་པ་ཡིན་ན་དེ་ནི་མི་མང་གི་བདེ་སྡུག་ལ་འགན་མ་འཁུར་བ་རེད་བ། འདི་ཕྱོགས་འདི་ཡག་ག་རེད། འདི་མ་རེད། འདི་དྲང་པོ་རེད། འདི་དྲང་པོ་མ་རེད་ཟེར་ངས་ཞུ་ཚོད་ཁོ་ར་ཐེབས་ཀྱི་མ་རེད། དེ་ཡིན་ཙམ་པ་དེ་ཚོ་དྲན་ག་འདི་ད་ཅིག་གཞུང་མང་འདི་འདྲས་ཀྱི་སྤྱི་ཚོགས་ནང་ཡང་མེད་ན་དྲང་དུ་སྒྲིག་གཞི་ནང་དུ་བཟོས་དགོས་རེད། འོས་ཆོས་ནང་ལོགས་ལ་དེ་འདྲས་དེ་འདྲས་དེ་འདྲས་བྱས་ན་འདི་ཚང་གི་མེད་ལབ་ཡ་འདྲ་འདི་བཟོས་ན་ཁོ་སྒྲིག་གཞིའི་འོག་ནས་མ་ཐོན་ཡ་རེད། ཡང་སྒྲིག་གཞིའི་འོག་ནས་ཆ་རྐྱེན་དེ་འདྲས་མེད་པ་ཡིན་ན་ནི་ཁོ་དེ་ཚོ་སྒང་ལ་ལག་པ་འཆང་བསྡད་ན་སྨྱོན་ཚ་བོ་ཞུ་འདུག་བ། རེད་བ། འོ་འདི་འདྲས་བྱས། བདེན་པ་རེད། སྒྲིག་གཞི་གི་ནང་ལོགས་ནས་གི་འདི་འདྲ་གི་ཆ་རྐྱེན་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡོད་པ་ཡིན་ན་ཡོད་མི་ཡོད་ལྟ་ཡ། དེ་ཚོ་ལ་ཡང་ལྟ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་གི་སྒྲིག་གཞི་གི་ནང་ལོགས་ནས་གི་དེ་འདྲ་གི་ཆ་རྐྱེན་ཡོད་མི་ཡོད་ཁོས་ལྟ་གི་ཡིན། དཀའ་ངལ་སེལ་ལ་ཐབས་ཤེས་འཐེན་གི་ཡིན་ཟེར་ཡ་གི་དེ་འདྲ་སྐད་ཆ་བཤད་ན་འགྲིག་བསྡད་ཡོད་རེད་བ། མི་འདུག་ཨ། མི་མང་ལ་སྐད་ཆ་བཤད་ས་གི་ལམ་ཁ་ཁོ་རང་ཡོད་གི་ཡོད་མ་རེད།